དེ་རིང་ཨ་ནི་དྲ་རྒྱ་འདི་བརྒྱུད་བྱས་མ་ཎི་ཡིག་དྲུག་གི་ནང་དོན་སྙིང་བསྡུས་ཅིག་དང་། མ་ཎི་ཡིག་དྲུག་དྲང་སྲོང་གནང་པའི་སྐབས་བསམ་བློའི་འཁྱེར་སྟངས་ཟེར་ན་འདྲ། དགོངས་པ་བཞེས་སྟངས་སྙིང་བསྡུས་ཅིག་ཏུ་ངོ་སྤྲོད་ཞུ་ཡ་ཡིན། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཨོཾ་ཟེར་བ་དེ་ལ་ཡི་གེ་ཨ་དང་ཨུ་མ་བཅས་གསུམ་དུ་འདུས་ཡོད་རེད། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་དུ་མཚོན་གྱི་ཡོད་རེད། མ་ཎི་ཟེར་བ་དེ་ནོར་བུའི་དོན་དག་ཏུ་ཟེར་རེད། པདྨ་ཟེར་བ་དེ་མེ་ཏོག་པདྨ་རང་ལ་དུ་གོ་གི་རེད། ཨོཾ་མ་ཎི་པདྨེ་ཅེས། ཧཱུྃ་ཟེར་བ་དེ་ཐུགས་རྒྱུད་བསྐུལ་བའི་དོན་བྱས་བྱས་གང་ལྟར་ཐུགས་རྗེས་གཟིགས་ཟེར་བ་འདྲ་ཅིག་དོན་དག་དེ་རེད། ད་ཚུར་བསྡོམས་ནས་ཞུས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་དེ་ལ་ནོར་བུ་ཆུ་ཤེལ་གྱི་ཕྲེང་བ་དང་། ཕྱག་གཡོན་མ་དེ་ལ་གསེར་གྱི་མེ་ཏོག་པདྨ། ཕྱག་གཉིས་ཐུགས་ཀར་ཐལ་མོ་སྦྱར་བའི་དབུས་དེ་ལ་ནོར་བུ་བྱས་བྱས་དུ་ཕྱག་མཚན་དུ་བསྣམས་ཡོད་རེད། དེ་སོང་ཙང་ནོར་བུ་དང་མེ་ཏོག་པདྨ་ཕྱག་ན་བསྣམས་པའི་འཕགས་པ་སྤྱན་རས་གཟིགས། བདག་ལ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཅིག་ཅེས་བྱས་དོན་དག་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་དོན་དག་ཚུར་འདི་རང་རེད། གང་ལྟར་ནོར་བུ་དང་མེ་ཏོག་པདྨ་ཕྱག་ན་བསྣམས་པའི་འཕགས་པ་སྤྱན་རས་གཟིགས། བདག་ལ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཅིག་ཅེས་བྱས་དོན་དག་འདི་ཨ་ནི་ང་རང་ཚོས་ཅིག་སེམས་ལ་ངེས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་ཎི་དྲང་སྲོང་གནང་གི་ཡིན་ན་འདྲ། དེ་ཡིན་གཅིག་མིན་གཅིག་ཤེས་དགོས་པ་དེ་གལ་ཆེན་པོ་འདུག་སེ་རེད། ད་དོན་དག་དེ་འདྲའི་ཅིག་ང་རང་ཚོས་ཨ་ནི་སེམས་ལ་ངེས་པའི་སྟེང་ནས་ཐོག་མར་དེ་ལ་ད་ཀུན་སློང་དེ་རེད། ཀུན་སློང་ཟེར་དུས་ང་རང་ཚོས་བྱ་བ་ཡག་ཉེས་ག་འདྲས་ཅིག་བརྩམས་པ་ཡིན་ན། ཐོག་མར་བྱ་བ་དེ་མ་བྱེད་གོང་གི་བྱ་བ་དེ་བྱེད་ཀྱི་ཡིན་བསམ་བསམ་བློ་ཅིག་ཡོད་རེད་པ། དེ་ཀུན་སློང་ཟེར། ད་དེ་ལ་ཐོག་མར་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་མ་ཎི་དྲང་སྲོང་དུ་ཞུ་གི་ཡིན། མ་ཎི་ཡིག་དྲུག་འདི་དྲང་སྲོང་ཞུ་གི་ཡིན་བསམ་པ་དེ་འདྲའི་ཅིག་བསམ་བློ་འཁྱེར། བསམ་བློ་འཁྱེར་བའི་སྟེང་ནས་ད་སོ་སོའི་སྤྱི་བོར་ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ། གང་ལྟར་ངོ་བོ་ཟེར་ནས་དོན་དངོས་གནས་དེ་ལ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། དྲིན་ཅན་རྩ་བའི་བླ་མ་ཟེར་དུས་ཡང་སོ་སོས་ཆོས་ཞུས་རྗེས་སོ་སོའི་སེམས་ལ་འགྱུར་བ་བླ་མ་སུའི་ས་ནས་ཐེབས་དགོས་ན་དེ་སོ་སོའི་དྲིན་ཅན་རྩ་བའི་བླ་མ་ཆགས་བསྡད་རེད། དེ་སོང་ཙང་དོན་ངོ་མ་དེ་ལ་ཨ་ནི་དོན་དངོས་གནས་དེ་ལ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ང་རང་ཚོའི་ཕྱི་རོལ་ཕར་མཇལ་བསྡད་ཡ་དེ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས། གང་ལྟར་ཕྱག་བཞི་པ། ཞལ་གཅིག་ཕྱག་བཞི་པ་དེ་འདྲའི་ཅིག་གང་ལྟར་སྐུ་པར་ནང་ལ་མཇལ་རྒྱུ་ཡོད་པ་ནང་བཞིན་དེ་འདྲའི་ཅིག་དངོས་ཅིག་སོ་སོའི་སྤྱི་བོར་གང་ལྟར་པདྨ་དང་ཟླ་བའི་སྟེང་དུ་དེ་འདྲའི་ཅིག་གསལ་བཏབ། ད་རྒྱས་པ་རབ་བྱུང་སོང་ན་དེ་ལ་ཡན་ལག་བདུན་པ་ཅིག་ཏུ་ཕུལ་ན། དེ་ནས་མ་བྱུང་བས་ན་ད་གང་ལྟར་དེ་འདྲའི་ཅིག་གསལ་བཏབ་པའི་ཨ་ནི་ཐུགས་ཀ་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་དེ་ལ་ཨ་ནི་ཟླ་བའི་དཀྱིལ་འཁོར་བཅས། དེའི་སྟེང་དུ་ཡི་གེ་ཧྲཱིཿ་དཀར་པོ་ཅིག་གང་ལྟར་རང་གི་དྲིན་ཅན་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་བསྒོམས་པའི་ཐུགས་ཀ་དེ་ལ་ཟླ་བའི་དཀྱིལ་འཁོར་བཅས། དེའི་སྟེང་དུ་ཡི་གེ་ཧྲཱིཿ་དཀར་པོ་ཅིག་ཡི་གེ་ཧྲཱིཿ་དཀར་པོ་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེའི་དུ་བསྐོར་ནས་ཡོད་པ་ཅིག་འདུག་བསམ། འདུག་བསམ་བཏང་རྗེས་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་གིན་གྱི་དོན་དག་དེ་མཁྱེན་པའི་སྟེང་ནས་འདུག་དྲང་སྲོང་གནང་། དྲང་སྲོང་གནང་རྗེས་ཨ་ནི་ཡི་གེ་ཧྲཱིཿ་དེ་ལ་བསྐོར་བའི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་ཕྲེང་དེ་ལས་མར་འོད་འཕྲོས་རྗེས་ཨ་ནི་མ་དག་པའི་སྣོད་བཅུད་ཐམས་ཅད་ཕར་སྦྱངས་རྗེས་ཨ་ནི་འགྲོ་ཀུན་ཐམས་ཅད་གང་ལྟར་འཕགས་མཆོག་ཕྱག་ན་པདྨོའི་གོ་འཕང་ལ་འགོད་པར་བྱས་སོང་བསམ་པ་དེ་འདྲའི་ཅིག་ཨ་ནི་དགོངས་པ་བཞེས་རྗེས་མ་ཎི་ཡིག་དྲུག་དྲང་སྲོང་གནང་པ་ཡིན་ན་ཕན་ནུས་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་འདུག་སེ་ཡོད་རེད། འདུག་སེ་དྲང་སྲོང་གནང་རྗེས་ད་གང་ལྟར་རང་གི་དྲིན་ཅན་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་བསྒོམས་པ་དེ་ལ་ཨ་ནི་གསོལ་འདེབས་ཞུས་རྗེས་ཨ་ནི་དུས་དེ་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་རེ་ས་ཁྱོད་ལས་མེད་པས་གང་ལྟར་བྱང་ཆུབ་མ་ཐོབ་ཀྱི་བར་དུ་ཐུགས་རྗེ་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དུ་གསོལ་ཞེས་བྱས་འདུག་སེ་གསོལ་བ་བཏབ་རྗེས་གང་ལྟར་མ་ཎི་ཡིག་དྲུག་དེ་འདུག་སེ་དྲང་སྲོང་གནང་། ད་དེ་འདྲའི་དྲང་སྲོང་གནང་ཚར་བའི་རྗེས་ལ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་བསྒོམས་པ་དེ་འོད་དུ་ཞུགས་རྗེས་འོད་ཀྱི་རྣམ་པ་སོ་སོ་ཚུར་ཐིམ། སོ་སོ་ཚུར་ཐིམ་རྗེས་ང་རང་ཚོའི་སྒོ་གསུམ་དུ་བྱིན་གྱིས་བརླབས་སོང་བསམ་པ་འདུག་སེ་དགོངས་པ་བཞེས། ད་དེ་ནས་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར་འདི་འདུག་སེ་བཏོན་ན། དེ་ནས་མཇུག་ཏུ་བསྔོ་བ་འདི་རེད། ད་ཕྱག་འཚལ་བ་དང་མཆོད་བཤགས་པ་དང་ཟེར་ཚིགས་བཅད་འདི་བཏོན་གནང་རྗེས་མ་ཎི་ཡིག་དྲུག་དྲང་སྲོང་གནང་བའི་དགེ་རྩ་འདི་ཨ་ནི་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་སྨོན་ལམ་བཏབ་བཞག་པ་ཡིན་ན་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་དང་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་འདུག་སེ་བྱས་རྗེས་ཨ་ནི་མ་ཎི་ཡིག་དྲུག་དྲང་སྲོང་གནང་བ་ཡིན་ན་རླབས་ཆེན་པོ་ཅིག་དང་ཕན་ནུས་ཆེན་པོ་ཅིག་ས་བཅུད་ཆེན་པོ་ཅིག་འདུག་སེ་ཡོད་རེད་ཞུ་ཡ་ཡིན། ད་འདུག་སེ་དྲང་སྲོང་གནང་བ་ཡིན་ན་ཨ་ནི་སྦྱང་གཞི་གང་ལྟར་རིགས་དྲུག་ཏུ་སྐྱེ་བའི་སྒོ་འབྱེད་པ་དང་། སྦྱང་བྱ་ཨ་ནི་དྲི་མ་དྲུག་སྦྱང་ཡ། སྦྱོང་བྱེད་ཨ་ནི་ཕར་ཕྱིན་དྲུག་རྫོགས་ཡ། སྦྱངས་པའི་འབྲས་བུ་དེ་ལ་དངོས་གྲུབ་དྲུག་འབྱུང་ཡ། ད་ག་ནང་བཞིན་ཡོན་ཏན་དྲུག་ཐོབ་ཡ་ལ་སོགས་པ་དང་ཕན་ཡོན་དཔག་ཏུ་མེད་པ་འབྱུང་གི་འདུག་བ། དེ་སོང་ཙང་དེ་ལ་འབད་བརྩོན་གནང་ཡ་དེ་གལ་ཆེན་པོ་འདུག་སེ་རེད་ཞུ་ཡ་ཡིན། དེ་ནས་མ་ཎི་ཡིག་དྲུག་དེ་ལ་ཡང་མཚོན་དོན་འདྲ་ཅིག་འདུག་སེ་ཅིག་ཞུ་ཡ་ཡོད་རེད། མཚོན་དོན་ག་རེ་ཟེར་ན། ཨོཾ་ཟེར་བ་དེ་ལ་ད་ཡི་གེ་ཨ་ཨུ་མ་བྱས་བྱས་གསུམ་འདུས་པ་སོང་ཙང་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ང་རང་ཚོའི་གང་ལྟར་ཉམས་ལེན་པའི་མ་དག་པའི་གང་ལྟར་ལུས་ངག་ཡིད་གསུམ་དུ་མཚོན་ཡ་གཅིག་དང་། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དུ་མཚོན་ཡ་འདུག་སེ་གཉིས་ཀ་ལ་སྦྱར་ཆོག་ཡ་འདུག་སེ་རེད། ཨོཾ་ཟེར་དེ་བྱས། དེ་ནས་མ་ཎི་ཟེར་དུས་མ་ཎིའི་དོན་དེ་ནོར་བུ་ལ་འཇུག་སོང་ང་། ནོར་བུ་ལ་འཇུག་པ་སོང་ན་ ནོར་བུ་ལ་ཨ་ནི་ཁྱད་ཆོས་རབ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་སེམས་ཅན་གྱི་དབུལ་བ་སེལ་བའི་ད་ནུས་པ་དེ་ཡོད་རེད། རེ་བ་སྐོང་བའི་ནུས་པ་དེ་ཡོད་རེད། དེ་ཡོད་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ལ་འགྲོ་བའི་སྡུག་བསྔལ་སེལ་ཞིང་འགྲོ་བའི་ཨ་ནི་རེ་བ་ཡོངས་སུ་སྐོང་བའི་ནུས་པ་ཡོད་རེད། དེ་ཡོད་པ་དེ་མཚོན་དགོས་རེད། དེ་ནས་ད་ཨོཾ་མ་ཎི་བྱས། པདྨ་ཟེར་བ་དེ་ག་རེ་མཚོན་དགོས་རེད་ཞུས་པ་ན། སྤྱིར་བཏང་གི་ཨ་ནི་མེ་ཏོག་པདྨ་དེ་འདམ་ལས་སྐྱེས་པ་ཡིན་ན་འདམ་གྱི་ཨ་ནི་དུ་སྐྱོན་གྱིས་གོས་ཡོད་མ་རེད། མ་གོས་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་དེ་ཉིད་མ་དག་འཇིག་རྟེན་ཁམས་སུ་ཨ་ནི་དུ་སྐྱེ་བ་བཞེས་པ་ཡིན་ན་ཡང་འཇིག་རྟེན་སྐྱོན་གྱིས་མ་གོས་པ་དུ་མཚོན་དགོས་རེད། ཨོཾ་མ་ཎི་ཟེར་བ་དུ་མཚོན་དགོས་རེད། ཡང་ཨ་ནི་བཤད་ཚུལ་གཞན་ཞིག་ལ་མ་ཎི་ཟེར་བ་དེ་ཐབས་དང་པདྨ་ཟེར་བ་དེ་ཤེས་རབ་མཚོན་དགོས་རེད་ཟེར་རབ་ཡང་དུ་གསུངས་བཞག་ས་འདུག་དེ་ནས་ཧཱུྃ་ཟེར་བ་དེ་ཐབས་ཤེས་དབྱེར་མེད་དུ་འཇུག་པ་དེ་མཚོན་དགོས་རེད། དུ་ཟེར་ཨ་ནི་གསུང་སྟངས་གཅིག་ཏུ་བྱས། ཡང་དེ་ནས་མ་ཎི་ཡིག་དྲུག་དེ་ལ་ཡང་རས་སྒང་ལ་པར་བརྒྱབ་དེ་བྱེད་དུས་ཁ་དོག་དེ་དཀར་པོ་དང་སྔོན་པོ་དང་སེར་པོ་དེ་འདྲ་མང་པོ་ཅིག་བཟོས་གནང་འདུག་བ། དེ་ལ་ཡང་ཨ་ནི་རྒྱལ་བ་རིགས་དྲུག་ཏུ་མཚོན་དགོས་རེད་ཟེར་ར་བ་མཚོན་དོན་ཚོ་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཞུ་མི་དགོས་པ་བྱས། གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོའི་ཀུན་སློང་ཡག་པོ་ཅིག་བཟོས་ན་མ་ཎི་ཡིག་དྲུག་ནང་དོན་དེ་ཡག་པོ་ཅིག་ཤེས་པ་བྱས། ཨ་ནི་སྐྱབས་ཡུལ་དེ་གསལ་བཏབ། མ་ཎི་ཡིག་དྲུག་དེ་དྲང་སྲོང་གནང་། དེའི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་གནང་། མཇུག་ཏུ་བསྔོ་བ་སྨོན་ལམ་བྱས་བྱས་ཆ་ཚང་བ་ཅིག་གནང་པ་ཡིན་ན། མ་ཎི་ཡིག་དྲུག་དྲང་སྲོང་གནང་བའི་དགེ་རྩ་དེ་རླབས་ཆེན་པོ་ཅིག་དང་སྟོབས་ཆེན་པོ་ཅིག་ཏུ་བཟོས་རེད། དེ་སོང་ཙང་